བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་30་དང་། སྤྱི་ཟླ་6་པའི་ཚེས་3་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7་མའི་གསུང་ཆོས་དབུ་འཛུགས་མཛད་གནང་བའི་སྐོར་དང་། ཐའེ་ཝན་ནང་རྒྱལ་སྤྱིའི་ཆོས་ལུགས་རང་དབང་ཚོགས་ཆེན་ཐོག་བོད་ཀྱི་སྐུ་ཚབ་དོན་གཅོད་ནས་བོད་དོན་སྐོར་གཏམ་བཤད་གནང་བའི་སྐོར། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་ཆེན་ཐེངས་གཉིས་པ་སྐོང་ཚོགས་གནང་བའི་སྐོར། སྐབས་16་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་འཕོ་འགྱུར་གནང་བའི་སྐོར། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་25་པ་འགོ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7་མའི་གསུང་ཆོས་དབུ་འཛུགས་མཛད་གནང་སོང་། དེ་ཡང་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་གཙོ་བོར་གྱུར་བའི་དོན་གཉེར་ཅན་རྣམས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7་མའི་བཀའ་ཆོས་དབུ་འཛུགས་མཛད་གནང་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་ནང་ཆོས་ངོ་སྤྲོད་མ་མཛད་གོང་བཀའ་སློབ་སྩལ་བཞིན་ཡོད་པ་ལྟར། བཀའ་སློབ་ཀྱི་སྙིང་དོན་དུ་སངས་རྒྱས་པའི་ཆོས་དེ་ཟབ་ཞིང་རྒྱས་པ་བོད་སྐད་ཐོག་ནས་འགྲེལ་བཤད་རྒྱག་རྒྱུ་ཡོད་སྐོར་བཀའ་སློབ་འདི་ལྟར་སྩལ་གནང་འདུག། འོ་ད་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་པའི་ལག་རྗེས་ཀྱིས། སངས་རྒྱས་པའི་ཆོས་རྒྱ་གར་ནས་ཚུར་བཞེས་ནས། ཨེ་ནི་སྐད་ཡིག་དེ་སོ་སོ་རང་གི་སྐད་ཡིག་ནང་ལ་ཆ་ཚང་ཡོད་པ་ཅིག་འདུག་གནང་འདུག་ག། བྱས་ཙང་བཀའ་འགྱུར་པོ་ཏི་100་ཙམ་ཞིག། ཨེ་ནི་བསྟན་འགྱུར་པོ་ཏི་200་ལྷག་ཙམ་ཞིག། ཁྱོན་པོ་ཏི་300་ལྷག་ཙམ་དེ། པོ་ཏི་རེ་རེའི་མགོ་ལ་ཡང་རྒྱ་གར་སྐད་དུ་ཟེར། རྒྱ་གར་སྐད་དེ་སྨོས་ཀྱི་འདུག་ག། དེ་ནས་དེའི་གཞུག་གུ་དེ་བོད་སྐད་དུ་ཟེར། བྱས་གང་ལྟར་ང་རང་ཚོ་ཅིག་སངས་རྒྱས་པའི་ཆོས་མཁན་ཆེན་ཞི་བ་འཚོས་ངོ་སྤྲོད་གནང་བཞག་པ་ཟབ་ཅིང་བརླིང་བ་འདི་ཨ་ནི་ཆ་ཚང་བོད་སྐད་ནང་ལ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཨ་ནི་བོད་སྐད་ནང་འགྲེལ་བཤད་བརྒྱབ་ནས་བོད་སྐད་རང་གི་ཐོག་ནས་བསམ་བློ་བཏང་། སྒྲུབ་པ་ཉམས་ལེན་བྱས། ཨེ་ནི་སེམས་ལ་ཡང་ཉམས་རྟོགས་ཀྱི་རྟོགས་པ་སྐྱེ་བསྡད་ཡ། ད་བོད་ད་སྔ་འགྱུར་གྱི་སྐབས་ལ་ཡིན་ནའི་རེད། ཨེ་ནི་ཕྱི་འགྱུར་གྱི་སྐབས་ལ་ཡིན་ནའི་རེད། གང་ལྟར་ད་བོད་རང་ནས་ཨེ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཞིག་བྱུང་བ་རེད། ཐེངས་འདིའི་གསུང་ཆོས་སྐབས་རྒྱ་གར་རྒྱལ་ཡོངས་མཐོ་སློབ་ཁག་53་ནས་སློབ་མ་གྲངས་450་དང་། ཕྱི་རྒྱལ་མཐོ་སློབ་ཁག་དྲུག་ནས་སློབ་མ་གྲངས་བརྒྱད། དེ་བཞིན་རྡ་ས་དང་དེའི་ཉེ་འགྲམ་གྱི་སློབ་གྲྭ་ཁག་གི་སློབ་ཕྲུག་དེ་བཞིན་ཕྱི་ནང་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་བཅར་ཡོད་པ་རེད། ཐའེ་ཝན་ནང་རྒྱལ་སྤྱིའི་ཆོས་ལུགས་རང་དབང་ཚོགས་ཆེན་ཐོག་བོད་ཀྱི་སྐུ་ཚབ་དོན་གཅོད་ནས་བོད་དོན་སྐོར་གཏམ་བཤད་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་5་པའི་ཚེས་30་ནས་ཉིན་གྲངས་གསུམ་རིང་འཚོགས་གནང་བའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ཚོགས་ཆེན་དེ་ཐའེ་ཝན་ཡེ་ཤུ་ཚོགས་པ་དང་། རྒྱ་ནག་ལ་རོགས་སྐྱོར་ཚོགས་པ། ཐའེ་ཝན་ནང་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ཐུགས་ཁུར་ཚོགས་པ་སོགས་མཉམ་འབྲེལ་གྱིས་གོ་སྒྲིག་གནང་ཡོད་པ་རེད། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་ལགས་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། ཁོང་གིས་རྒྱ་ནག་གི་གནས་སྟངས་སྐོར་གསུང་བཤད་གནང་སྐབས། ཡེ་ཤུའི་ཆོས་དད་འདུ་འཛོམས་ལ་གཉའ་གནོན་དང་། བོད་བརྒྱུད་ནང་བསྟན་ལ་དམ་དྲག་ཤུགས་ཆེ་བྱས་པ། ཡུ་གུར་ཁ་ཆེའི་ཆོས་དད་པ་རྣམས་སློབ་གསོའི་ར་བའི་ནང་བཙན་གནོན་བྱས་པ་སོགས་རྒྱ་ནག་གཞུང་ལ་སྐྱོན་བརྗོད་ནན་པོ་བྱས་ཡོད་པ་རེད། དེ་ཉིན་ཕྱི་དྲོ། བོད་དང་ཡུ་གུར་མི་རིགས་ཀྱི་ཚོགས་ཐེངས་སྐབས་ཐའེ་ཝན་སྲིད་འཛིན་གཞོན་པ་དབུ་བཞུགས་ཐོག་ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གནད་དོན་གང་དང་གང་གི་ཐོག་གསུངས་པའི་སྐོར་ངོ་སྤྲོད་འདི་ལྟར་གནང་འདུག། བརྗོད་དུས་ཙམ་པ་གཙོ་བོ་འགྲོ་དེ་ངས་དེ་ནང་ལ་ཡ་ད་ཅིག་འདས་པའི་ལོ་60འི་ནང་ལ་ཡ་སྔོན་མ་རིག་གནས་གསར་བརྗེའི་སྐབས་འདྲ་ནས་ཡིན་ན་ཡང་བོད་མི་ཨ་ནི་འབུམ་12་ཙམ་ཅིག་ས་ཡ་གཅིག་དང་ད་སྟོང་ཕྲག་20་རེད་བ། དེ་འདྲའི་ཅིག་མེད་པ་ཕྱིན་པ་དང་ཨ་ནི་དགོན་པ་གྲྭ་ཚང་རྩ་གཏོར་ཕྱིན་པ་དང་ད་དེ་ཚོའི་སྐོར་དེ་ངས་ཐུགས་ཆུག་ཅིག་ལབ་ཡིན་ག་ཚ་བར་ལམ་ནས་ཡང་དེ་ཚོ་ཏོག་ཙམ་ལབ་པའི་དེ་ཉུང་རུ་འགྲོ་མཁན་འདྲ་བོ་ཆགས་འགྲོ་མཁན་འདྲ་བོ་བྱས་ཡོང་གི་འདུག་ང་ཚོ་སྤྱི་འཐུས་དེ་ཚོ་ཅིག་བསྐྱར་བཤད་ཅིག་བྱས། ད་དེ་ཚོ་ཡང་ཨ་ནི་རྦད་དེ་འགྲོ་བ་མི་ང་རང་ཚོ་ང་དང་ཁྱེད་རང་ཚོ་ང་ཚོ་གཅིག་པ་ང་ནང་བཞིན་གྱི་ད་མི་དེ་ག་ཚོད་ཅིག་མང་པོ་ཚེ་སྲོག་ཤོར་ཡོད་རེད་ཟེར་བྱས། དེ་ནས་མར་ད་རྒྱ་ནག་གཞུང་གིས་དེ་ཚོ་འོག་གནས་ཚུལ་སྐོར་ད་གང་སྡུག་སྦྱོང་བཏང་བ་དེ་ཚོ་སྐབས་ནས་མར་དྲངས་བྱས་ཅིག་ཞུས་པ་ཡིན། འདི་ནས་མཉམ་དུ་ལ་ཡ་ད་དཔེར་ན་ཅིག་བར་ལམ་ནས་ཡིན་པ་ཡིན་ན་ཡང་མི་153་གིས་ཅིག་རང་སྲོག་བློས་བཏང་བྱས་རྦད་དེ་ད་སྐུ་ལུས་ཨ་ནི་རྦད་དེ་ག་ཚོད་རེད། ད་མེ་སྲེག་བཏང་བྱས་དགོས་དོན་གཙོ་བོ་དེ་ལ་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། བོད་ལ་ཡ་ཨ་ནི་བདེ་སྐྱིད་ག་དང་རང་དབང་དགོས་ཡོད་ཟེར་བྱས་ད་དེ་རྦད་ཞལ་གཅིག་གྲགས་བྱས་བྱས་ཚང་མས་དེ་གསུངས་བསྡད་ཀྱི་ཡོད་པ། དེ་འདྲའི་ཡང་འདི་ཚོ་གྲས་ཨ་ནི་ གང་ལྟར་ཅིག་གི་ལས་འགུལ་དེ་བྱེད་དགོས་ཡ་དེ་ག་རེ་ཟེར་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ད་རྒྱལ་སྤྱིའི་ནང་ལ་ཡང་རྒྱབ་སྐྱོར་ཅིག་ཐོབ་ན་དོ་སྣང་ཅིག་སླེབས་རོགས་བྱེད་ན་བསམ་བྱས། ཨ་ནི་ཁོང་ཚོས་ཀྱི་དེ་འདྲ་ཟེར་གྱི་ལས་འགུལ་བྱེད་ཀྱི་ཡོད་རེད་ཟེར་གོ་ཐུབ་ཀྱི་ཡོད་རེད་ཟེར་བྱས་དེ་ཚོ་ཅིག་ཞུས་པ་ཡིན། ཕྱོགས་མཚུངས་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བརྗོད་གཞི་གང་དང་གང་གི་ཐོག་གཏམ་བཤད་གནང་ཡོད་མེད་ངོ་སྤྲོད་འདི་ལྟར་གནང་ཡོད་པ་རེད། ཚོགས་འདུ་སྒང་ངས་གཙོ་ཆེ་ཤོས་དེ། དེ་སྔ་དེ་ཐའེ་ཝན་ནས་ཡང་ཚུགས་བསྡད་པ་གི་རྒྱལ་སྤྱི་གི་ཆོས་དད་རང་དབང་གི་དེ་ཨ་མི་རི་ཀ་དང་དམངས་གཙོ་ཐེབས་ཚོགས་པ་ཁོ་ཚོ་ཅིག་ཚུགས་ཡོད་རེད། དེ་སྒང་དེ་ང་དེ་ཚོགས་འདུ་སྒང་སྐད་ཆ་བཤད་ཞུ་ཟེར། དེ་དུས་ངས་དེ་གྲ་སྒྲིག་བྱས་ནས་ཅིག་མང་ཅིག་གྲ་སྒྲིག་ཅིག་བཤད་ཡག་ཤོག་དེ་ཚོ་ད་ང་རང་སེམས་ནང་ལ་ཡོད་པ་རེད། དེ་ཚོ་གཙོ་ཆེ་གཞི་བཞག་ནས་ངས་ནང་དོན་གཙོ་ཆེ་ཤོས་ག་རེ་བཤད་པ་ཡིན་ཟེར་ན། བོད་དེ་ལོ་རྒྱུས་ཐོག་ལ་རང་བཙན་ཅིག་ཡིན་པ་དང་། ལོ་རྒྱུས་ཐོག་ལ་དེ་འདྲ་ཅིག་ག་རེ་ཟེར་རོགས་ཅིག་བོད་དེ་ནང་ཆོས་དེ་རྒྱ་གར་གི་དེ་ནཱ་ལེནྡྲ་དང་རྒྱ་གར་གི་རིག་གཞུང་གཙོ་ཆེ་ཤོས་དེ་བོད་རྒྱུན་འཛིན་བྱས་བསྡད་པ་དེ་རིག་གཞུང་རྩ་ཆེན་པོ་ཡིན་པ། དེ་ཁོ་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་ཡིན་ཙང་དེ་ཆོས་དང་རིག་གཞུང་དེ་མ་ཉམས་པ་ནས་ད་ལྟ་བར་གནས་བསྡད་པ་ལ། ད་ལྟ་དེ་ནི་ད་འཆི་གསོན་ཆགས་འཇིག་གནས་སྟངས་ཆགས་བསྡད་རེད་ཟེར། འདི་ངས་དམིགས་བསལ་ག་རེ་བཤད་པ་ཡིན་ཟེར་ན། སྤྱིར་བཏང་ང་ཚོ་དེ་ཚོགས་འདུ་སྒང་ལ་མི་མང་པོ་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་བཤད་གི་འདུག་ཟེར། བོད་ཀྱི་གནས་སྟངས་དེ་འགྲོ་བ་མིའི་ཐོབ་ཐང་གནས་སྟངས་མ་རེད་ཟེར། འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་དུས་ཅིག་གནས་སྟངས་དེ་ཡག་པོ་འདུག་སྡུག་ཅག་འདུག་ཟེར་ཡ་སྐད་ཆ་རེད་བ། འོན་ཀྱང་ང་ཚོ་བོད་ཀྱི་གནད་དོན་དེ་འཆི་དང་གསོན་ཆགས་དང་འཇིག་ད་དེ་བོད་ཀྱི་རིག་གཞུང་དང་མི་རིགས་དེ་མེད་པ་བཟོ་ཡག་རྒྱ་མིས་སྲིད་ཇུས་བྱས་བསྡད་ཡོད་པ་དེ་བྱས་བསྡད་ཡོད་པ་རྟགས་མཚན་ག་རེ་ཟེར་ན། ཆོས་ལུགས་དེ་ཚོ་ཚང་མ་ལ་དམ་དྲག་བྱས་ནས་ད་ལྟ་དཔེར་ན་ཅིག་ལོ་ཉུང་ཉུང་དེ་ཚོ་གྲྭ་པ་བྱེད་མ་བྱེད་པ་བྱས་ནས་གྲྭ་པ་གི་དེ་དགོན་པ་གི་དེ་གྲྭ་པ་གི་གྲྭ་རྒྱུན་གི་བརྟག་དཔྱད་བྱེད་ཡག་དང་ཅིག་དེ་ནང་བཞིན་སློབ་གྲྭ་གི་སྤུ་གུ་ཚོ་ལ་རྒྱ་ཡིག་མ་གཏོགས་བོད་ཡིག་སློབ་མ་བྱེད་པ་མ་ཟད་སྤུ་གུ་ཚང་མ་དེ་སློབ་གྲྭ་ནང་ལ་བཀག་ནས་དེ་ནས་ཚུར་ལོག་ཐོན་མ་བྱེད་པ། ཚུར་ལོག་ལ་གུང་སེང་དང་དེ་ཚོ་ཡིན་དུས་བོད་ཡིག་ཅིག་བསླབ་པ་ཡིན་ན་བཙོན་ཁང་ནང་བཅུག་བསྡད་པ་དེ་ཚོ་ཚང་མ་དེ་ས་གནས་དཔོན་རིགས་གཅིག་གཉིས་བྱེད་ཡག་དང་དེ་འདྲ་ཅིག་མིན་པ་དེ་བོད་སྤྱི་ལ་ཆགས་བསྡད་ཡོད་པ་མ་ཚད་ད་ལྟ་གི་སྲིད་ཇུས་དེ་ལོ་10 15 20་རྗེས་དེ་ནས་སྲིད་ཇུས་དེ་ངན་འབྲས་ཟེར་ནི་མི་འདུག་འབྲས་བུ་ཟེར་ནི་མི་འདུག་དེ་ཐོན་གི་ཡོད་པ། སྐབས་དེ་དུས་ང་ཚོ་བོད་པ་གི་སྤྱི་ཚོགས་ནང་ཕལ་ཆེར་ལོ་40་ཡག་ཐག་དེ་བོད་ཡིག་དང་བོད་སྐད་དེ་ཤེས་གི་ཡོད་པ་བྱས། ལོ་40་མ་ཐག་ནས་བོད་ཡིག་མ་ཤེས་པ། རྒྱ་ཡིག་མ་གཏོགས་མ་ཤེས་པ་དེ་ནི་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་འདྲིས་ཡོད་རེད་ཟེར་ན་འདྲིས་བསྡད་ཡོད་རེད། འོན་ཀྱང་དངོས་གནས་དྲང་གནས་ཀྱི་ས་འདྲིས་རྡོ་འདྲིས་བྱས་ནས་དེ་ཚོས་ཤ་འདྲིས་རྡོ་འདྲིས་བྱས་ནས་འདྲིས་མེད་པ་བྱས། ག་རེ་ཟེར་ན་སློབ་གྲྭ་ནང་ནས་ཡང་འཚར་ལོངས་བྱུང་། སློབ་གྲྭ་དེ་ཡང་བོད་པ་སྤྱི་ཚོགས་ནང་བསྡད་ཡོད་རེད། འོན་ཀྱང་ར་བ་བསྐོར་ནས་བོད་པ་སྤྱི་ཚོགས་དང་ཐག་ཉེ་བོ་བྱས་ནས་འོན་ཀྱང་སེམས་ཁམས་ནས་ཐག་རིང་པོ་གནས་བསྡད་ཡོད་ཙང་ཁོ་ཚོ་དེ་བོད་པ་རེད་ཟེར་ན་བོད་པ་ཡིན་པ་ལ། འོན་ཀྱང་བོད་ཀྱི་རིག་གཞུང་དངོས་གནས་དེ་ཞག་ཚི་འདྲ་དེ་དེ་ནས་བརླག་ཚར་བ་དེ་འདྲའི་གནས་སྟངས་ཐོག་ནས་དེ་ང་ཚོ་བོད་མི་རིགས་མེད་པ་བཟོ་ཡ་དེ་སྲིད་ཇུས་དེ་ལོ་20་རྗེས་ནས་གྲུབ་འབྲས་ཐོན་བསྡད་པ་དེ་ལོ་20 30་རྗེས་ནས་གྲུབ་འབྲས་ཐོན་བསྡད་པ་སྲིད་ཇུས་དེ་རྒྱ་ནག་གཞུང་གི་སྲིད་ཇུས་ཅིག་རེད་མ་གཏོགས་དེ་དཔོན་རིགས་གཅིག་གཉིས་ལས་ཀ་བྱེད་སྟངས་དང་དེ་འདྲ་ཅིག་རེད་མི་འདུག་དེ་དེ་ནས་འགྲོ་སོང་ཆེན་པོ་དེ་རྒྱ་ནག་གཞུང་གིས་བཏང་དེ་ཚོ་བྱེད་དུས་རྒྱ་ནག་གཞུང་ང་ཚོ་བོད་མི་རིགས་ལ་ཅིག་མི་རིགས་རྩ་མེད་བཏང་ཡག་གི་སྲིད་ཇུས་ཅིག་ལག་ལེན་བྱེད་དུ་ཡོད་པ་དེ་ཚང་མས་མཁྱེན་ཐུབ་དགོས་ཡ་གལ་ཆེན་པོ་རེད་ཟེར་ད་ངས་དེ་ཚོ་བཤད་པ་ཡིན། གཞན་ཡང་སྤྱི་ཟླ་5་པའི་ཚེས་29་ཉིན་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐའེ་ཝན་དུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་གཉིས་ལ་གཟིགས་སྐོར་དང་གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་སོགས་དང་མཇལ་འཕྲད་གནང་འདུག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་ཆེན་ཐེངས་གཉིས་པ་དེ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་སྐོང་ཚོགས་གནང་འདུག་དེ་ཡང་སྤྱི་ཟླ་5་པའི་ཚེས་29་ཉིན་སྐོང་ཚོགས་གནང་བའི་ལྷན་ཚོགས་དེ་ཧི་མ་ཅལ་མངའ་ཁོངས་སིར་མུར་རྫོང་བོད་མིའི་གཞིས་ཆགས་ཁག་བཞིའི་ས་གནས་མི་མང་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། ཆེ་བསྟོད་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དེ་བཞིན་དམིགས་བསལ་སྐུ་མགྲོན་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་ཚོགས་གཙོ་མཆོག་གིས་འཕགས་བོད་གཉིས་བར་ཐུན་མོང་མ་ཡིན་པའི་གནའ་བོའི་འབྲེལ་ལམ་སྐོར་དང་། མ་འོངས་པར་མི་རིགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་དམ་ཟབ་གཏོང་ཐབས་སྐོར་གསུང་བཤད་གནང་འདུག་ཕྱོགས་མཚུངས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་བོད་ཀྱི་བདེ་འཇགས་ནི་རྒྱ་གར་ལ་གལ་གནད་ཆེ་བའི་རང་བཞིན་དང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་གསུངས་གནང་འདུག་གཞན་ཡང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཆེ་བསྟོད་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་རྣམ་གཉིས་ནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་ལ་ལེགས་སྐྱེས་ཡང་ཕུལ་གནང་ཡོད་པ་རེད། ཐེངས་འདིའི་མཛད་སྒོའི་ཐོག་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་དང་བོད་མི་བཅས་ཁྱོན་མི་གྲངས་100་ལྷག་ཙམ་ཆེད་ཕེབས་གནང་ཡོད་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལོ་དུས་བཞི་པའི་སྐབས་སྤྱི་འཐུས་རྒྱུན་ལས་བཞི་འཕོ་འགྱུར་ཕྱིན་ཡོད་པ་རེད། དེ་ཡང་མདོ་སྟོད་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་དགེ་དབང་ཚང་ངག་དབང་ཐར་པ་ལགས་རྣམ་གཉིས་ཀྱི་ཚབ་ཏུ་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་བློ་བཟང་གྲགས་པ་ལགས་རྣམ་གཉིས་དང་། དགེ་ལུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱི་ཚབ་ཏུ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱི་ཚབ་ཏུ་སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་ཕེབས་གནང་ཡོད་པ་རེད། རྒྱུན་འབྲེལ་སྡེ་ཚན་དུ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་བློ་བཟང་གྲགས་པ་ལགས། ཆབ་སྲིད་སྡེ་ཚན་དུ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དེ་བཞིན་འཛིན་སྐྱོང་རྟོག་ཞིབ་སྡེ་ཚན་དུ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་སྤྱི་འཐུས་རྩ་ནི་ཚང་དོན་གྲུབ་བཀྲ་ཤིས་ལགས་བཅས་ལ་ཐུགས་གཏན་འཁེལ་ནས་ལས་ཁུར་འགོ་འཛུགས་ཞུས་གནང་འདུག། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་25་པ་དེ་འགོ་འཛུགས་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གསུང་བཤད་གནང་སྐབས། སློབ་སྦྱོང་དང་ལས་དོན་གང་འདྲ་ཞིག་གནང་བ་ཡིན་ནའང་གཟུགས་པོའི་འཕྲོད་བསྟེན་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ལྷག་པར་ང་ཚོ་བོད་མི་རྣམས་འཛམ་གླིང་འདིའི་ཐོག་རྐང་སྤོལ་རྩེད་རིགས་ཙམ་མ་ཡིན་པར་སིལ་སྤོལ་དང་རྒྱུག་མཆོང་འཕེན་གསུམ་ལ་སོགས་གང་ཅིའི་ཐོག་རྩེ་ཕུད་ཐོན་དགོས་རྒྱུ་ནི་གནད་འགག་ཆེན་པོ་ཆགས་ཡོད་ཅེས་གསུངས་གནང་འདུག། ཕྱོགས་མཚུངས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་སྤྱི་ཟླ་5་པའི་ཚེས་31་ཉིན་མོ་དེ་བཞིན་རྒྱལ་སྤྱིའི་རྡོ་ཐག་ཐ་མག་རིགས་ལོངས་སུ་མི་སྤྱོད་པའི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། གོ་སྐབས་འདི་བརྒྱུད་རྡོ་ཐག་རིགས་ལོངས་སུ་སྤྱོད་མཁན་རིགས་ལ་ལོངས་སུ་མི་སྤྱོད་པ་དང་། དེས་སོ་སོའི་སྤྱི་ཚོགས་དང་དཔལ་འབྱོར། འཕྲོད་བསྟེན་བཅས་ལ་ཞན་ཆ་ཡོང་གི་ཡོད་པའི་གནད་དོན་ཁྱབ་སྤེལ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། རྩེད་འགྲན་ཇི་འདྲ་ཞིག་ཚོགས་པ་ཡིན་ནའང་ཕན་ཚུན་འཆམ་མཐུན་དང་རོགས་ཕན། བཟོད་སེམས་སོགས་ཀྱི་སློབ་གསོ་དང་བསླབ་བྱ་རིགས་རྩེད་འགྲན་བརྒྱུད་ཤེས་དགོས་པ་དང་། རྩེད་འགྲན་ནང་ཐོབ་ཤོར་ཡོང་རྒྱུ་ཡིན་པ་ཆོས་ཉིད་ཡིན་ནའང་། གཙོ་ཆེ་ཤོས་རྩེད་འགྲན་མཇུག་སྒྲིལ་བའི་སྐབས་སུ་རྩེད་འགྲན་འདི་ཉིད་ལོ་རྒྱུས་ནང་འཁོད་འོས་པ་ཞིག་དང་སྒྲིག་འཛུགས་དང་ལྡན་པ་ཞིག་ཚོགས་སོང་སྙམ་པའི་སྨོན་འདུན་དང་ཡིད་ཆེས་ཡོད་ཅེས་གསུངས་གནང་འདུག། གཞན་ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྒྱབ་ལྗོངས་ལོ་རྒྱུས་དང་དམིགས་ཡུལ་ཁག་ངོ་སྤྲོད་གནང་ཡོད་པ་རེད། ཐེངས་འདིར་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐབས་མཉམ་ཞུགས་གནང་མཁན་ས་གནས་ཁག་འདྲ་མིན་ནས་རུ་ཁག་ཁྱོན་བསྡོམས་23་མཉམ་ཞུགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།